ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་གྱི་དཔྱད་གླེང་ལེ་ཚན་དེ་ངོ་སྤྲོད་ཞུ་གི་ཡིན། ངོ་སྤྲོད་ཞུ་མཁན་ཕྲན་ཀརྨ་རྡོ་རྗེ་ཡིན། ཕྱི་ལོ་2016་ལོའི་གི་ཟླ་བ་5་པའི་ཚེས་30་ཉིན་སྐབས་16་པའི་སྤྱི་འཐུས་བདམས་ཐོན་བྱུང་བ་རྣམས་ཀྱིས་གྲོས་ཚོགས་ཀྱི་ནང་དུ་བར་བརྒལ་གྱི་ཚོགས་གཙོའི་མདུན་དུ་སོ་སོའི་ལས་འཁུར་གྱི་དམ་འབུལ་དེ་འབུལ་རྒྱུ་ཡིན་ཅིང་། ཉིན་དེ་ག་རང་དུ་གསར་དུ་འོས་ཐོན་བྱུང་བའི་སྤྱི་འཐུས་རྣམས་ཀྱིས་གྲོས་ཚོགས་ཀྱི་ཚོགས་གཙོ་དང་ཚོགས་གཞོན་འོས་འདེམས་གནང་གི་ཡོད་པ་རེད། གསར་དུ་འདེམས་ཐོན་བྱུང་བའི་སྤྱི་འཐུས་རྣམས་ཀྱི་མི་གྲངས་45་ནང་ནས་21་ཙམ་གྱིས་གསར་དུ་ཡིན་པའི་གནས་ཚུལ་བྱུང་ཡོད་པ་རེད། ཁོང་རྣམས་ལ་དམིགས་བསལ་གྱི་གྲོས་ཚོགས་ངོས་ནས་ཡང་ཟབ་སྦྱོང་ཞིག་གོ་སྒྲིག་གནང་གི་ཡོད་པའི་ཐོག་ནས། ད་རིང་ཁོང་རྣམས་ཀྱིས་ཅིག་ཕྱག་ལས་གནང་ཕྱོགས་དང་སོ་སོའི་ལས་འགུལ་དེའི་ཐོག་ལ། ཨ་ནི་སྐབས་14་པའི་སྤྱི་འཐུས་གནང་མྱོང་ཡོད་མཁན་ཡུ་རོབ་ཀྱི་སྤྱི་ཟུར་མོང་སྒར་བསོད་ནམས་ཕུན་ཚོགས་ལགས་ང་ཚོའི་དྲ་ལམ་བརྒྱུད་ནས་གདན་འདྲེན་ཞུས་ནས་ཁོ་རང་གི་ཉམས་མྱོང་གི་ཐོག་ནས་ཨ་ནི་འོས་མི་དང་སྤྱི་འཐུས་གསར་དུ་ཕེབས་པ་ཁོང་ཚོའི་ཐོག་ལ་ཨ་ནི་ལམ་ནོར་ལམ་སྟོན་ག་རེ་འདི་སྐོར་ལ་བཀའ་འདྲི་ཞུ་ཡ་ཡིན། བསོད་ནམས་ཕུན་ཚོགས་ལགས་ང་ཚོ་ལས་རིམ་ནང་བསྐྱར་དུ་ཕེབས་པར་ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་། བཀྲ་ཤིས་བདེ་ལེགས། བསོད་ནམས་ཕུན་ཚོགས་ལགས། ད་ཁྱེད་རང་གིས་སྐབས་14་པའི་སྤྱི་འཐུས་དུ་གནང་བ་རེད། ད་ད་ལྟ་སྤྱི་འཐུས་གསར་པ་འདི་ག་ཚོད་ཕེབས་ཡོད་རེད། དེ་བྱེད་དུས་ཁྱེད་རང་གི་ངོས་ནས་སྐབས་14་པའི་དེ་ནང་ལ་ད་ལོ་ངོ་5་ཙམ་དུ་གནང་བ་རེད། དེ་གི་ཉམས་མྱོང་གཙོ་བོ་ར་དེ་ག་རེ་ད་ཅིག་གསུང་ཡ་ཡོད་ནམ་པས། ང་ད་2006་ལ་ཨ་ནི་སྐབས་14་པའི་སྤྱི་འཐུས་ལ་ཡུ་རོབ་བོད་རིགས་མི་མང་གིས་བདམས་ནས་ད་དགའ་ལྡན་ཕོ་བྲང་བོད་གཞུང་དགའ་ལྡན་ཕོ་བྲང་གི་སྤྱི་འཐུས་ནང་ལ་སླེབས་པ་རེད། ད་ཕ་ག་སླེབས་ཡོང་དུས་ཙམ་པ་དང་པོ་ནས་ཡུ་རོབ་བོད་རིགས་མི་མང་གིས་བདམས་པ་རེད་དེ། ཨ་ནི་དམ་བཅའ་དང་རྒྱལ་བ་རིན་པོ་ཆེའི་བཀའ་སློབ་དང་བཟུང་ནས་གྲོས་ཚོགས་ནང་ལ་སླེབས་པ་དང་སྤྱི་མི་བྱེད་ཡག་གི་བསམ་བློ་དེ་འཁོར་ནས། ད་སྐད་ཆ་བཤད་ཡ་ཡིན་ནའི་རེད། ཕ་གི་ལ་ཕར་ཚུར་འབྲེལ་བ་བྱེད་ཡ་ཡིན་ནའི་རེད། དེ་མི་མང་ལ་སྐད་ཆ་བཤད་ཡ་ཡིན་ནའི་རེད། དེ་ག་ཚང་མ་དེའི་ཐོག་དེ་ནས་བྱས་པ་ཡིན། ཨ་ནི་ང་ཚོ་སྐབས་14་པའི་སྤྱི་འཐུས་དེ་ལ་གྲོས་ཚོགས་ཚོགས་དུས་12་བྱུང་བ་རེད། 12་ཚང་མ་ལ་ད་ང་རྟག་པར་ཕྱིན་ནས་རྩ་བ་ཉིད་ནས་ཆད་མེད། མ་ཆད་པའི་སྒང་ལ་ཕ་གིའི་ཉིན་རེ་ལ་ཚོགས་དུས་བཞི་ཙམ་ཡོད་རེད། ཚོགས་དུས་གཅིག་ཁ་ས་ཚོགས་ཐེངས་གཅིག་ཆད་མ་མྱོང་། དེ་ནས་ཕར་ཕྱིན་ནས་ད་ག་རེ་བྱུང་ཟེར་ན། ཕ་གིའི་གྲོས་ཚོགས་ནང་ལ་ད་གཙོ་བོ་དེ་གནས་ཚུལ་མང་པོ་ཅིག་ལ་བཀའ་མོལ་མང་པོ་ཡོང་གི་རེད་དེ། ང་ཚོ་སྤྱི་འཐུས་རྣམ་པ་ཚོ་ག་གནང་ཟེར་ན། དོན་དག་སྒང་ལ་བཀའ་མོལ་གནང་ཡག་དེ་གལ་ཆེན་པོ་ཞེ་དྲག་རེད་ཤག་འདི་ཏོག་ཙམ་མར་བསམ་བློ་ལྷོད་ཙམ་ཅིག་གནང་ནས་ཕར་ཚུར་ཚིག་ངར་པོ་མ་བྱས། ཚིག་ངར་པོ་བྱས་པ་ཡིན་ན་ཨ་ནི་དེའི་གི་གནད་དོན་ཁྱོན་ནས་སྒང་ལ་མ་ཕྱིན་བྱས་ཟེར་ད་ཚིག་རྒྱག་རྒྱག་མཁན་བཟོ་འདྲ་ཅིག་ནང་ལ་ཆགས་ཡོང་གི་འདུག་དེ་འདི་ངའི་ཉམས་མྱོང་ཐོག་ནས་ཞུ་གི་ཡོད། ཨ་ནི་ང་རང་གི་ཐོག་ནས་ད་ཕ་གི་སྤྱི་འཐུས་གྲོས་ཚོགས་དེ་གའི་ཚུགས་ཚར་དང་དེའི་རྗེས་དེ་ལ་ཨ་ནི་ཡུ་རོབ་བོད་རིགས་མི་མང་ཚོགས་པ་ཚང་མ་ལ་ཨ་ནི་དབྱིན་ཇི་དང་བོད་ཡིག་ནང་ལ་ཕ་གིའི་གནས་ཚུལ་བསྡུས་བསྡུས་ཅིག་ད་ལོ་5འི་རིང་ལ་ཨ་ནི་ལོ་ལྟར་རེ་བཞིན་ཐེངས་མ་གཉིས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 ་འདུག་སེ་ཕུལ་བཞག་པ་ཡིན། ཨ་ལས་ལགས་སོ། ཨ་ནི་དེ་ནས་བསོད་ནམས་ཕུན་ཚོགས་ལགས་ངས་ད་ལྟ་ངོ་སྤྲོད་ནང་མདོར་ཙམ་ཞུས་པ་ནང་བཞིན་བྱས་ནས་ད་ད་རིང་གི་2016་གི་ཨ་ནི་ད་ལྟ་སྤྱི་འཐུས་ཀྱི་གྲོས་ཚོགས་འདི་ནང་སྤྱི་འཐུས་གསར་པ་ཕེབས་ཡ་དེ་གྲངས་ཀ་ཐོག་ལ་ཡིན་པ་ཡིན་ནའི་ཧ་ལམ་ཆོལ་ཁ་ཆོས་ལུགས་ཚང་མའི་ནང་ལོགས་ལ་ད་གསར་པ་མང་པོ་ཅིག་ཕེབས་བསྡད་ཀྱི་ཡོད་རེད། དེ་བྱེད་དུས་ཏན་ཏན་རང་གི་ཁོང་རྣམ་པའི་གི་སྤྱི་བཏང་མའི་ཟབ་སྦྱོང་དེ་ཚོ་གོ་སྒྲིག་གནང་གི་ཡོད་རེད་དེ། ཡིན་ནའི་ཨ་ནི་ཉམས་མྱོང་ཡོད་སྡོད་མཁན་ད་ལྟ་བསོད་ནམས་ཕུན་ཚོགས་ལགས་ལྟ་བུ་གི་ད་ཅིག་ཨ་ནི་སྤྱི་ཟུར་རྣམ་པ་ཚོ་གི་དངོས་གནས་རང་གི་ཅིག་གི་ཉམས་མྱོང་ཐོག་ནས་གསུངས་པ་ཡིན་ན་ཁོང་ཚོ་ལས་འཇུག་པོ་ཏན་ཏན་ཡོད་གི་རེད། དེ་བྱེད་དུས་ཁོང་ཚོ་གསར་པ་ཚོ་ལ་དམིགས་བསལ་ཅིག་ད་འོས་ཐོན་བྱུང་བའི་གསར་པ་ཚོ་ལ་ཁྱེད་རང་གི་ངོས་ནས་དངོས་གནས་རང་སྤྱི་འཐུས་གྲོས་ཚོགས་ནང་ཕེབས་ཡོང་པའི་སྒང་འདི་བྱས་ན་ཡག་པོ་འདུག་འདི་བྱས་ན་ཡག་པོ་འདུག་ཁ་གསལ་པོ་དེ་ནས་ག་རེ་གསུང་ཡ་ཡོད་པ། ད་འདི་ད་ལྟ་བཀའ་འདྲི་གནང་ནང་བཞིན་རེད། སྐབས་15་པའི་སྤྱི་འཐུས་ནང་ལ་ད་ལྷག་པར་དུ་གྲོས་ཚོགས་ཚོགས་དུས་ག་རེ་ཡིན་པ་ཡིན་ནའི་དེའི་ནང་ལ་གཏམ་བཤད་འདི་ཨ་ནི་འཛམ་བུ་གླིང་ཡོངས་རྫོགས་ལ་ཐད་ཀར་བཏང་གི་ཡོད་དུས་ཙམ་པ་ལ་བཀའ་མོལ་གནང་ཡག་འདི་གཟབ་གཟབ་ཞེ་པོ་ཅིག་གནང་དགོས་འདུག་གང་ཡིན་ཟེར་ན་འདི་མ་གནང་བ་ཡིན་ན་རྩ་བའི་གི་ཐུགས་ཆོད་སེམས་དང་ཀུན་སློང་དང་གཅིག་ལ་ད་ག་ཚོད་རེད། སྐྱོན་ཡོད་མདོག་ཁ་པོ་མ་རེད་དེ། བཀའ་མོལ་གསུང་སྟངས་དང་ཚིག་གི་ཐོག་ནས་ཨ་ནི་གོ་བ་ལོག་སྒྲུབ་དང་ཐལ་ཆ་ཡོང་ཡག་གི་ཉེན་ཁ་ཞེ་དྲག་འདུག་བྱས་ཙང་ད་རྒྱལ་བ་རིན་པོ་ཆེ་གིས་བུ་གསོ་ཁང་ལ་གཞོན་ནུ་ཚོ་ལ་དེ་ནང་ཆོས་ངོ་སྤྲོད་གནང་ཡ་ཁ་ཐུག་ཅིག་ལ་བཀའ་ཅིག་གནང་ཡོད་རེད། དེ་ངས་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་ག་ཟེར་ན་ང་ཚོ་ད་མི་ཚང་མས་ཀྱི་བསམ་ཕོད་པ་བྱེད་ཕོད་པ། བསམ་ཕོད་པ་ལབ་ཕོད་པ་བྱེད་ཕོད་པ་དགོས་ཀྱི་རེད། ཡིན་ནའི་ད་འདི་གི་དེ་གས་བྱས་ནས་ཕན་གནོད་དེ་སྤྱི་པ་ལ་ཕན་གནོད་ག་ཚོད་འགྲིག་གི་འདུག་དེ་གཙོ་བོ་བསམ་བློ་བཏང་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ད་རིང་འདས་པའི་གྲོས་ཚོགས་ནང་ལ་ཡིན་ན་དེ་འདྲས་ཀྱི་བཀའ་མོལ་ཤུགས་ཆེན་པོ་ཞེ་པོ་བྱུང་ནས་ཨ་ནི་ད་སྤྱི་ཚོགས་ནང་ལ་ ཕན་ཐོགས་ཡོད་མེད་ཀྱི་གནས་ཚུལ་དེ་ཞེ་དྲག་གི་ད་ཁ་སོག་རེད། ཐེ་ཚོམ་ནང་ལ་སླེབས་ཡག་གི་ཉེན་ཁ་དེ་འདྲས་ཆགས་ཡོད་རེད། བྱས་ཙང་ད་ལྟ་རྣམ་པ་ཚོ་གསར་པ་ཚོ་ཕེབས་མཁན་ཚོ་གི་ཕ་གི་བཀའ་མོལ་གནང་དུས་ཙམ་པ་ལ་ཞིང་ལྷིང་པོ་དོན་དག་སྒང་ལ་ཕེབས་ཡག་ཚིག་སྒང་ལ་སྒྲུག་ནས་ཚིག་རྒྱག་མ་སྐྱོན་པ་བྱས། ཨ་ནི་སྤྱི་དོན་བཏང་སྤྱི་དོན་ཁོ་རང་བསམ་ལ་ད་སྤྱི་དོན་ནང་ནས་ལྷག་པར་དུ་གཞིས་ལུས་སྤུན་ཟླ་ཚོ་གི་ཞལ་རས་དེ་ག་དུས་ཡིན་ན་འཁོར་ནས་དེའི་ཁ་ཐུག་ལ་ཚོར་བ་ཆེན་པོས་ཨ་ནི་ཁ་སོག་རེད། སྐད་ཤུགས་ཆེན་པོ་བྱས་ཟེར་ད་གསུང་བ་ལས་ཀོ་ཞི་ལྷིང་པོ་བྱས་ཟེར་ད་དོན་ལ་ཕིབས་པ་ཅིག་བཀའ་གནང་ཚུགས་པ་ཡིན་ན་ཞེ་པོ་ཅིག་ཡག་པོ་ཡོང་གི་རེད་བསམ་གི་འདུག་ཨ་ལས་ད་དེ་ནས་བསོད་ནམས་ཕུན་ཚོགས་ལགས་སྤྱིར་བཏང་གི་ཡོངས་གྲགས་ཀྱི་གྲོས་ཚོགས་ནང་ཕེབས་ཚར་བ་ཡིན་པ་ཡིན་ན་སྤྱིར་བཏང་ད་སྤྱི་འཐུས་ཕེབས་སྟངས་འདི་ཨ་ནི་ཆོལ་ཁ་ཆོས་ལུགས་བརྒྱུད་ནས་ཡར་ཕེབས་ཀྱི་ཡོད་རེད། ད་ཡིན་པ་ཡིན་ནའི་ཨ་ནི་འོས་འདེམས་གནང་ཚར་བ་ཡིན་པ་ཡིན་ན་སྤྱི་ཕན་མི་ཅིག་གནང་དགོས་རེད་ཟེར་ཡ་དེ་ད་སྤྱི་ཕན་མི་དེ་ནས་རང་ཁྱེད་རང་གིས་ད་ཅིག་སྐབས་14པའི་གནང་བའི་སྒང་ལ་སྤྱི་ཕན་གྱི་ཨ་ནི་ཅིག་གྲོས་ཚོགས་ཀྱི་ད་འཐུས་མི་ཅིག་གནང་ཐུབ་ཡོད་དང་གལ་ཏེ་གནང་ཐུབ་ཡོད་པ་ཡིན་པ་ཡིན་ན་ཨ་ནི་ད་ལྟ་གསར་པ་ཕེབས་མཁན་ཚོ་ལ་ཅིག་གནང་ཕྱོགས་ག་རེ་གསུང་ཡ་ཡོད་པ། ད་གང་སོ་གྲོས་ཚོགས་ནང་ལ་བཀའ་མོལ་གནང་ཡ་དེ་གནང་དུས་ཙམ་པ་ལ་ས་ཁུལ་ད་ང་ཚོ་ཡིན་ན་འདི་ནས་ང་ཡིན་ན་ཡུ་རོབ་ནས་རེད། ཡུ་རོབ་བོད་རིགས་མི་མང་གི་དཀའ་ངལ་ཁ་ཤས་ད་གྲོས་ཚོགས་ནང་ལ་ཞུ་དགོས་ཡ་དེ་འདྲ་ཡོང་གི་རེད་མ་གཏོགས་ཤིག་སྤྱིར་བཏང་བོད་གཞིས་ལུས་སྤུན་ཟླ་རྣམས་ཀྱི་ད་ཆོད་སེམས་དང་བདེ་དོན་གྱི་ཆེད་གཙོ་བོ་ཨེ་ནི་ལྷག་པར་དུ་ད་ལྟ་དེ་བྱེས་འབྱོར་ང་ཚོ་སྤྱི་ཚོགས་ནང་ལ་ཨེ་ནི་མི་མང་གི་དཀའ་ངལ་སེལ་ཡ་བདེ་དོན་གྱི་ཐོག་ལ་དགོངས་པ་བཞེས་ནས་ཕ་གིར་བཀའ་མོལ་གནང་གི་ཡོད་རེད། དེ་གནང་ཡ་དེ་གལ་ཆེན་པོ་རེད། ཡིན་ནའི་ང་རའི་ཉམས་མྱོང་ཐོག་ནས་ད་སྤྱི་པའི་མི་བྱས་ཉམས་མྱོང་ཅན་བྱེད་དུས་ཙམ་པ་ལ་ཁ་ཤས་གྲོས་ཚོགས་ནང་ལ་ཤུགས་ཆེན་པོ་ཞེ་པོ་ཅིག་བཀའ་གནང་གནང་ཚར་དུས་ཙམ་པ་ལ་ཨེ་ཁོ་ག་སོག་རེད་ད་ཕ་ཐོ་རེ་སོ་ར་བྱས་ཟེར་ད་ཡག་པོ་ཅིག་ཡོང་མི་འདུག་གནས་ཚུལ་ཁ་ཤས་ལ་ཨེ་ནི་བྱེ་བྲག་བཀའ་བློན་ཡིན་ནའི་རེད། ད་སྔས་མ་ཡིན་ན་བཀའ་བློན་ཁྲི་པ་རེད། ད་ད་ལྟ་སྲིད་སྐྱོང་དེ་འདྲས་ཟུར་མཇལ་གནང་ནས་གནས་ཚུལ་དེ་དེ་འདྲས་དེ་འདྲས་དེ་འདྲས་འདུག་ཟེར་ད་དེ་གནང་པ་ཡིན་ན་འདིའི་ཐོག་དེ་ལ་དོན་དག་མང་པོ་ཅིག་ཁ་སོག་ཚང་མ་ད་འགྲུབ་ཀྱི་མ་རེད། དོན་དག་མང་པོ་ཅིག་འགྲུབ་པ་ལ་ཕན་ཐོགས་ཆེ་འདུག་མ་གཏོགས་ཞེས་ད་གྲོས་ཚོགས་ནང་ལ་མ་གིར་ཕུ་བརྒྱབ་པ་ནང་བཞིན་ཅིག་བཤད་ཡོང་དུས་ཙམ་པ་ལ་མི་གང་ག་འདྲོགས་ནས་ཨེ་ནི་ཡང་དེ་སུ་ད་ང་ཚོ་སུ་དང་སུ་ཡིན་ནའི་ང་རིན་པོ་ཆེ་ཁོ་རྩ་ཆེན་པོ་ཞེ་པོ་སོང་ཙང་ཨེ་ནི་དེ་འདྲའི་ཐོག་ནས་སྤྱི་པའི་གི་ཡང་གཙོ་བོ་དེ་འཐོར་ཡག་གི་ཉེན་ཁ་དང་ཨེ་ནི་དེའི་སྒང་ལ་མ་ཕྱིན་བྱས་ནས་ཨེ་ནི་ཁ་ཤོར་ཡག་གི་གནས་ཚུལ་དེ་འདྲའི་ད་འདས་པའི་ནང་ལ་བྱུང་བ་རེད་ལ། ཨེ་ནི་ད་ལྟ་ཉེ་བའི་འདས་པའི་ནང་ལ་ད་མང་པོ་བྱུང་བ་རེད། ད་ཕྱིས་འབྱུང་ཡིན་ན་ཡོང་མདོག་ཁ་པོ་རེད་དེ། ད་རྣམ་པ་ཚོ་གསར་པ་ཚོ་གི་ད་ལྟའི་སྤྱི་འཐུས་45འི་ནང་ནས་ཕྱེད་ཀ་ཙམ་ཅིག་གི་གསར་པ་ཡིན་པ་རེད། བྱས་ཙང་ཁོ་རང་ཚོ་ཚང་མས་གི་ད་ང་ཡ་གི་སྡིངས་ཆ་ཅིག་རག་སོང་ད་ང་གཏམ་བཤད་བྱེད་ཀྱི་ཡིན་ཟེར་ད་འདི་མ་དགོངས་བྱས། ཕ་གིའི་སྡིངས་ཆ་རག་པ་དེ་སྒང་གཏམ་བཤད་བྱེད་ཡག་གི་བཀའ་མོལ་གནང་དགོས་ཡག་གི་དོན་དག་རྡོག་རྡོག་འདི་བྱས། ཨེ་དེའི་སྒང་ལ་གལ་ཆེ་ཤོས་དེ་དོན་དག་དེ་ཚོ་ཁ་སོར་བཀའ་མོལ་གནང་དུས་ཙམ་པ་ལ་ཨི་མོ་ཤོན་ཚོར་ཤུགས་མ་ཕྱིན་བྱས་ཟེར་ད་ཞི་ལྷིང་པོའི་སྒོ་ནས་དོན་དག་ལ་དམིགས་པ་ཅིག་བཀའ་མོལ་གནང་ཚུགས་པ་ཡིན་ན་ད་སྤྱི་པ་ལ་ཞེ་པོ་ཅིག་ཕན་ཐོགས་ཀྱི་རེད་བསམ་འདུག་རང་གཞན་ཚང་མ་ལ། ཨ་ལས་ལགས་སོ་བསམ་འདུག་ད་དེ་ནས་ད་ད་ལྟ་གྲོས་ཚོགས་ཀྱི་ཚོགས་མི་རྣམ་པ་ཚོ་གི་ཐུགས་འགན་གཙོ་བོ་གཅིག་དེ་འཛིན་སྐྱོང་བཀའ་ཤག་གི་ཕྱག་ལས་གནང་ཕྱོགས་ཐོག་ལ་ལྟ་རྟོག་གནང་ཡ་དང་སྟངས་འཛིན་གནང་ཡ་དེ་རེད། དེ་བྱེད་དུས་ད་གྲོས་ཚོགས་ནང་ཡིན་ནའི་རེད། རྒྱུན་ལྡན་གྱི་ཐོག་ནས་ད་གྲོས་ཚོགས་འཐུས་མི་ཡིན་པའི་ཐོག་ནས་ཅིག་ད་འཛིན་སྐྱོང་བཀའ་ཤག་གི་ཕྱག་ལས་གནང་ཕྱོགས་དེ་ཚོའི་ཐོག་ལ་བཀའ་མོལ་གནང་བའི་སྒང་ལ་དངོས་གནས་རང་གི་ད་ཅིག་སྟངས་འཛིན་གནང་ཕྱོགས་དེ་ཚོའི་ཐོག་ལ་ཡང་ཅིག་ག་རེ་དམིགས་བསལ་ད་ཐུགས་ལ་དངོས་གནས་རང་བཅངས་དགོས་ཀྱི་ཡོད་རེད། ད་ང་ཚོ་ད་ལྟའི་གི་སྤྱི་འཐུས་ལྷན་ཁང་འདི་ད་ལྟའི་ང་ཚོའི་གི་སྒྲིག་འཛུགས་འགྲོ་སྟངས་དེ་ནང་ལ་འདི་གཞུང་འཛིན་གྱི་ད་ཁ་སོར་སྤྱི་འཐུས་ཅིག་ཆགས་ཀྱི་ཡོད་རེད། ཕྱོགས་འགལ་གྱི་སྤྱི་འཐུས་ཆགས་ཀྱི་རེད། གཞུང་འཛིན་གྱི་སྤྱི་འཐུས་ཆགས་དགོས་ཡ་ག་རེ་ཟེར་ན་ད་གཞུང་གི་ཕྱག་ལས་ག་འདྲས་གནང་གི་ཡོད་མེད་དེ་ག་ཚང་མ་མི་མང་མར་འགྲེལ་བཤད་ཡག་པོ་རྒྱག་ཡ་དང་མི་མང་བར་དུ་ལ་ཟམ་པའི་སོ་ར་མཐུད་ཟེར་ད་འགྲེལ་བཤད་ཡག་པོ་རྒྱག་ཡ། ད་ཡང་དེ་ཕྱོགས་འགལ་གྱི་སོ་ར་ནང་ནས་ཕར་བརྩིས་ཡོང་དུས་ཙམ་པ་ལ། ཨེ་ནི་གཞུང་གི་ད་ལྟ་བཀའ་འདྲི་གནང་ནང་བཞིན་རེད། གཞུང་གི་ཕྱག་ལས་གནང་སྟངས་དེ་ཚོ་ལ་ཞིབ་འཇུག་དང་དགེ་སྐྱོན་ག་རེ་བྱེད་དགོས་འདུག་དེ་གས་དགོངས་པ་བཞེས་དགོས་རེད། དེ་བཞེས་པའི་ནང་ནས་ཨེ་ནི་དེའི་ཁ་ཐུག་དེ་ལ་གལ་ཆེ་ཤོས་གཅིག་གི་ད་ང་ཚོ་གལ་ཆེ་ཤོས་གཅིག་ང་ཚོ་ཚང་མས་ག་རེ་དགོངས་དགོས་ཟེར་ན། ང་ཚོ་མིའི་ལུང་པ་ལ་བསྡད་ཡོད་རེད། བཙན་བྱོལ་ལུང་པ་ལ་བསྡད་ཡོད་རེད། སོ་སོའི་སེམས་ལ་འདི་བྱས་ན་ཡག་པོ་འདུག་འདི་བྱེད་དགོས་རེད། འདི་བཏང་དགོས་རེད་ཟེར་ཡག་གི་དགོངས་པ་འདི་འཁོར་ནས་གསུངས་ནས་ད་ཕ་གིའི་ང་ཚོའི་གི་གནས་སྟངས་དེ་གཞན་བརྟེན་ཡིན་དུས་ཙམ་པ་ལ་ཚང་མ་གཞི་ལ་བསྟུན་དགོས་དུས་ཙམ་པ་ལ་དེ་འགྲུབ་མ་འགྲུབ་ཀྱི་གནས་ཚུལ་མང་པོ་ཡོང་དུས་དེ་འདྲའི་ནང་ནས་ཡང་ཐལ་ཆ་ཕྱིན་ས་ད་ཨེ་ནི་ཕར་ཚུར་ཕོག་ཐུག་ཡོང་ཡག་གི་ཉེན་ཁ་ཞེ་དྲག་ཡོད་རེད། བྱས་ཙང་འདི་དོན་དག་ཁོ་རང་སྒང་ལ་དགོངས་པ་བཞེས། ཨེ་ནི་དེ་གལ་ཆེ་ཤོས་དེ་ང་ཚོ་ད་སྤྱི་འཐུས་རྣམ་པ་གསར་པ་སུ་ཡིན་ནའི་རེད། གང་ལྟར་གྲོས་ཚོགས་ནང་ལ་བཀའ་མོལ་གནང་དུས་ཙམ་པ་གལ་ཆེ་ཤོས་དེ་དེ་རེད་ཤག་ ཨ་ནི་དེ་གནང་དགོས་འདུག་ཟེར་ག་སོགས་རེད། འདི་དོན་དག་གཙོ་བོ་སྒང་ལ་མ་གཏོགས་ཚིག་དང་ཨ་ནི་ཕར་ཚུར་གཅིག་གི་སྐད་ཆའི་གི་སྒྲོག་འདི་དོན་སྒང་ལ་མ་གནས་བྱས་ནས་བལྟས་ཚེ་ཁ་ཡར་ཡར་འཇོག་རེད། དེ་མ་གནང་བྱས་ཟེར་ད་གལ་ཆེན་པོ་གནང་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ད་གཞུང་འཛིན་གྱི་དེའི་ནང་ནས་གཞུང་གི་ཕྱག་ལས་གནང་སྟངས་ལ་ཅི་ནས་ཕར་ཚུར་བཀའ་འདྲི་གནང་ཟེར་ད་ཅིག་གནང་དགོས་ཡོད་ན། འདི་ང་ཚོའི་སེམས་ལ་བསམ་པ་ནང་བཞིན་ཅིག་གི་ཕར་བཀའ་འདྲི་གནང་དགོས་ཡོད་ནས། ཁ་ཡོད་ལག་ཡོད་ཀྱི་གནས་སྟངས་ཐོག་ནས་ང་ཚོའི་གནས་སྟངས་འདིའི་ཐོག་ནས་གཞུང་གི་ཕྱག་ལས་འདི་ག་གནང་ཚུགས་ཀྱི་འདུག་མི་འདུག་གནང་ཡག་གི་མཐུན་རྐྱེན་དང་ཁོར་ཡུག་དེ་འདུག་པས་མི་འདུག་པས། དེ་དགོངས་པ་བཞེས་ནས་སྤྱི་འཐུས་རྣམ་པ་ཚོ་གི་ཡང་གཞུང་གི་ཁ་རོ་ཕྱག་ལས་གནང་སྟངས་ལ་བཀའ་འདྲི་གནང་ཡག་དང་དགེ་འདུན་ཁ་སང་དགེ་སྐྱོན་དེ་ཕར་ཚུར་གསང་ཡག་དེ་འདྲས་ལ་བཀའ་མོལ་གནང་བ་ཡིན་ན་ཨ་ནི། སྤྱི་ལ་ཕན་པ་དང་ཨ་ནི་ཁ་སོག་རེད་ད། གཞུང་འཛིན་དང་ཁྲིམས་བཟོ་གཉིས་ཀའི་གི་ཕྱག་ལས་ལ་ཡག་པོ་ཡོང་གི་རེད་བསམ་གི་འདུག་ཨ་ལས་ལགས་སོ་བསམ་ལ། དེ་ནས་ད་ལྟ་སྐར་མ་གཅིག་མ་གཏོགས་མི་འདུག་ངས་དྲི་བ་གཅིག་ཞུ་ཆོག་ཅིག་ད་དེ་ཡིན་པའི་སྒང་ལ་སྤྱི་བཏང་གི་ད་ཅིག་གྲོས་ཚོགས་ནང་ཕེབས་ཡོང་པའི་སྒང་ལ་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་བྱས་ནས་ད་སྤྱི་འཐུས་གྲོས་ཚོགས་ཡིན་པ་ཡིན་ནས་ཁོ་ཕྱོགས་གཅིག་ནས་ཁ་གཏད་ཚོགས་པ་གི་ད་ཅིག་ཕྱག་ལས་ཅིག་གནང་དགོས་ཀྱི་ཡོད་རེད། ཕྱོགས་གཅིག་ནས་ཨ་ནི་ཅིག་སྟངས་འཛིན་གནང་དགོས་ཀྱི་ཡོད་རེད། ཁྲིམས་བཟོ་གནང་དགོས་ཀྱི་ཡོད་རེད། དེ་ཡིན་པའི་ཐོག་ནས་སྤྱི་བཏང་བཀའ་ཤག་གི་ངོས་ནས་ཡང་ཅིག་སྤྱི་འཐུས་མཉམ་དུ་འབྲེལ་བ་གནང་ཕྱོགས་དེ་ཚོའི་ཐོག་ལ་ཁྱེད་རང་གིས་ད་ཅིག་སྐབས་14པའི་གནང་མྱོང་ཡོད་དུས་ཅིག་དེ་གི་གནང་ཕྱོགས་ཐོག་ལ་ཡང་ཁྱེད་རང་གིས་ཅིག་དམིགས་བསལ་གྱིས་འདི་འདྲ་གནང་ན་བསམ་ཡ་དགོངས་ཚུལ་ག་རེ་གསུང་ཡ་ཡོད་ནམ། ད་གཞུང་འཛིན་བཀའ་ཤག་གི་ངོས་ནས་ག་རེ་དགོངས་པ་བཞེས་དགོས་རེད་ཟེར་ན། ཕྱག་ལས་དེ་ག་ད་དཔེ་མི་སྲིད་ཡག་པོ་གནང་གི་ཡོད་རེད། གནང་གི་ཡོད་རེད་དེ་ཡིན་ནའི་མར་སྤྱི་འཐུས་ཚོ་ལ་ད་གྲོས་ཚོགས་ནང་ལ་བཀའ་མོལ་གནང་དུས་ཡིན་ནའི་ཕ་ནས་དྲི་བ་དེ་ལ་ལན་ཐེབས་པ་ཅིག་མ་གཏོགས་ཤིག་གཡས་སྐོར་གཡོན་སྐོར་མ་གནང་བྱས་ནས་ལན་ཐེབས་པ་སྐྱོན་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་བསམ་གྱི་འདུག་ལྷག་པར་དུ་ད་ལྟ་འདས་པའི་སྐབས་14གི་བཀའ་ཤག་ལ་ཆ་བཞག་པ་ཡིན་ན་ད་དེའི་མཛད་སྤྱོད་ལ་ང་རང་གི་མཐོང་སྟངས་ཆ་བཞག་ཡིན་ན་གནས་ཚུལ་མང་པོ་ཅིག་གིས་ད་ལྟ་ང་ཚོ་བོད་པའི་གཏམ་དཔེ་ལ་ཡོད་ན་ཆུ་མ་ཁོལ་གོང་ནས་ལུད་ཡག་གི་གནས་ཚུལ་དེ་འདྲ་མང་པོ་བྱུང་སོང་། བྱས་ནས་བཀའ་མོལ་བྱུང་ད་ལས་འགུལ་གྱི་རྩོམ་གྲོགས་གནང་ནས་ཁ་སང་རྩོམ་ཡག་འཆར་གཞི་དེ་ག་ཡོད་དུས་དེ་སྒྲུབ་ཧ་ལམ་སྒྲུབ་ཚར་རེད་ཀྱི་གསལ་བསྒྲགས་བཟོ་རོགས་དེ་འདྲ་གནང་བྱས་ཨ་ནི་ཡང་དེ་རྗེས་ལ་རྒྱབ་བཤིག་གནང་། དེ་མ་ཅན་བརྟན་པོ་བྱས་གནང་ཡག་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་བསམ་གྱི་འདུག་ཨོ་ལགས་སོ་བསམ་ཚུལ་ལ་དུས་ཚོད་ཆ་ནས་ང་ཚོ་འདིར་བཞག་བྱུང་སོང་། ད་རིང་ཡང་ང་ཚོའི་དཔྱད་གླེང་ལེ་ཚན་འདི་ནང་ཕེབས་པ་ཐུགས་རྗེ་ཆེ་ཞུ་བ་ཡིན། དེ་ནས་རྗེས་སུ་འབྲེལ་བ་ཞུ་ཆོག་པ་ཅིག་དེ་ནང་བཞིན་གྱི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་ཚོ་ལ་ཡིན་པ་ཡིན་ནའི་ང་ཚོའི་ལས་རིམ་འདི་ཐོག་ཐུགས་སྣང་གནང་བ་ཐུགས་རྗེ་ཆེ།